ཁར་སང་ང་ཅི་རྗེ་རིན་པོ་ཆེ་དགུང་ལོ་20ཐམ་པའི་ཐོག་སྐྱོར་མོ་ལུང་བ་ཕེབས་འདུག་པའི་སྐབས། ད་དེ་མི་ཟིག་གི་མཚམས་ཕལ་ཆེར་འདྲ་བསམ་འདུག་དེ་ནས་གང་ལྟར། དེ་ནས་འདི་ར་མདོ་རྩ་བའི་རྒྱ་ཆེར་འགྲེལ། ཉི་མ་རེ་རེའི་དགོང་ཆ་ཟིན་ནས་འདི་ཚད་མ་ཤོག་གྲངས་17་17ཆད་མེད་དུ་བཟུང་ནས་སློབ་གཉེར་གནང་ནི་རེད། འགྲེལ་གི་ད་ཤོག་གྲངས་17་17ཆད་མེད་རེད། ད་རྒྱ་གཞུང་རེད་ར། དེ་ནས་བམ་པོ་40འི་ཐད་ད་ཐོན་དུས་ཁོང་གི་སྐུ་སྟོད་ད་སྙུང་གཞི་དྲག་པོ་ཟིག་ཐོན་ཡོང་ནི་ཡིན་ཟེར། ད་ལྟ་ཕལ་ཆེར་སྡུག་རུས་རྒྱག་ཆེ་སོང་ནི་ད་རླུང་གི་སྙུང་གཞི་ཡིན་ས་རེད། སྐུ་སྟོད་གི་ཐད་ད་ཧ་ལས་པའི་སྙུང་གཞི་དྲག་པོ་ཟིག་ཐོན། ད་ཅིག་གཟུགས་མ་བདེ་བ་བྱུང་། དེ་ནས་སྐུ་སྟོད་གི་སྙུང་གཞི་དེ་ད་རིམ་གྲོ་འདྲ་འདྲ། དེ་ནས་ད་ཅིག་སྒོམ་གི་ཐོག་ནས་ད་ཅིག་སེལ་ཐབས་འདྲ་འདྲ་ཡིན་ན་གནས་སྐབས་སེལ་མ་ཐུབ་ཟེར། དེ་ནས་སེལ་མ་ཐུབ་ཕྱིར་ར་སྐྱོར་མོ་ལུང་ནས་བདེ་བ་ཅན་ནམ་ར་སྟོད་དུ་ཟེར་ར་ཕེབས། དེ་ག་ར་སྟོད་དུ་ཟེར་ར་ཕེབས་ནི་ད། དེ་ནས་སྨན་པ་བསྟེན་ནི་རེད། དེ་ནས་སྨན་པ་བསྟེན་ནི་སྨན་བཅོས་རིམ་གྲོ་ད་སྨན་པ་17་18ཙམ་གདན་འདྲེན་ཡིན་ན་ད་སྨན་པ་མང་བསྟེན་རུང་ད་ཅུང་ཟད་ཙམ་དྲག་སྐྱེད་བྱུང་ནའང་ད་ཆི་ཟིག་དགོས་ནི་རོ། སེལ་ཙིག་སེལ་ནས་སྙུང་གཞི་དེ་དྲག་ཙིག་དྲག་ནས་དེ་མོ་ཟིག་མ་བྱུང་ཟེར། དེ་ནས་ད་གི་ཅིག་ཁར་སང་ཕྱི་མཚམས་ནས་རྗེ་རིན་པོ་ཆེ་སྐྱོར་མོ་ལུང་ནས་དགོན་པའི་ཚོགས་ཀྱི་བྱ་བ་ཕེབས་དུས། ད་ཁོང་གི་སེམས་ཀྱི་གནས་ཆ་བརྟན་པོ་ཐོབ་ནི་ད་ནང་རགས་པ་ཁག་ནས་འདི་མི་གི་ཉམས་རྟོགས་བྱུང་། ཡིན་ན་ཡང་ད་སྐབས་དེ་དུས་དེའི་སྐད་ཆ་དག་གཅིག་གི་གཅིག་ག་གོ་ནོ་མྱི་མང་ཆེ་བ་ཟིག་གི་ད་བླ་མ་གྲུབ་ཆེན་པ་ཞིག་རེད། ཉམས་རྟོགས་ཆེན་པོ་རེད་ཟེར་ནས་དེ་རིགས་བཤད་པ་མ་གཏོགས། རྗེ་ཙོང་ཁ་རང་ཉིད་ཀྱི་ཐད་ཀ་ད་ལྟའི་རྟོགས་པ་འདི་ཙམ་ཧ་ལས་པའི་རྟོགས་པ་མཐོན་པོ་ཟིག་རྩ་བ་ཉིད་ནས་ཡིན་ཟེར་ང་རྒྱལ་སྐྱེ་མ་མྱོང་ཟེར་གོ་གི། སྤྱིར་བཏང་གི་ད་ང་ཅག་གི་ནང་པའི་ཆོས་ཀྱི་སྒོམ་གྱི་རིགས་ལམ་གྱི་ཐོག་ནས་བཤད་ཚུལ་གྱི་སེམས་ཀྱི་གནས་ཆ་བརྟན་པོ་ཐོབ་ནི་ད་སྣང་བ་རགས་པ་འགག་པ་ཙམ་གྱི་ཡོན་ཏན་དེ་ཕྱི་ནང་ཐུན་མོང་གི་ཡོན་ཏན་ཟིག་རེད། ད་ཧ་ལས་དགོས་པ་ཟིག་མ་རེད། ཡིན་ན་ཡང་ད་གལ་ཏེ་ཟེར་དགོས་པ། གལ་ཏེ་རྗེ་ཙོང་ཁ་བའི་དགུང་ལོ་ད་20ཐམ་པའི་ཐོག་སྐབས་དེ་དུས་ཀྱི་ད་ཁོང་གི་སྒོམ་གྱི་ཉམས་རྟོགས་ད་ཁོང་གི་བསམ་གཏན་ན་ད་སྦྱང་བ་ཐོབ་ནི་ད། གཉིས་སྣང་གི་རགས་པ་འགག་ན་ཕལ་ཆེར་ད་ཞི་གནས་ཐོབ་པ་ཡིན་ས་རེད་ད། དེ་འདྲའི་གི་ཉམས་རྟོགས་ཤིག་མྱི་གཞན་ཟིག་ད་ཡང་ན་ཅིག་བླ་མ་སྤྲུལ་སྐུ་གི་མཚན་ཅན་གཞན་ཟིག་ག་དེ་ལྟ་བུའི་ཉམས་རྟོགས་ཟིག་ཡོད་ན་ཧ་ལས་པའི་རྫོགས་རིམ་གི་རྟོགས་པ་མཐོན་པོ་ཐོན་ཡོད་པ་ད་ཧ་ལས་པའི་ཆི་ཟེར་ནི་རེད་གོ། ད་ཉམས་རྟོགས་ཆེན་པོ་ཐོབ་ཡོད་བསམ་ནས་ང་རྒྱལ་སྐྱེ་བ་གཏན་འཁེལ་ཡིན་ཟེར་བ་ནི་མཁས་གྲུབ་རིན་པོ་ཆེ། ཡིན་ནའང་རྗེ་ཙོང་ཁ་བས་ད་དེ་ཙམ་ཆེས་རྒྱུན་ལྡན་གྱི་ད་སེམས་ཀྱི་སྟེང་གི་ཉམས་ལེན་ཞིག་ཡིན་པ་མ་གཏོགས་དེ་ལྷག་མཐོང་གི་ཡོན་ཏན་གྱི་རྩིས་ཀྱིས་མ་ཟིན་ན་དེ་ཙམ་འཁོར་བའི་རྩ་བ་གཅོད་པ་ལ་རྩ་བ་ཉིད་ནས་མི་ཕན་པ་ལ་སོགས་པའི་ངེས་རྟོགས་གསལ་བོ་མཁྱེན་པའི་སྒང་ནས་དེའི་སྟེང་ནས་ང་རྒྱལ་ཆེན་པོ་ཟིག་སྐྱེ་མ་མྱོང་ད་གསུངས། དེ་ནས་གང་ལྟར་ལྟར་ཡ། དེ་ནས་ད་དགུང་ལོ་21གི་ཐོག་ཁོང་རིགས་ར་སྟོད་ནས་ད་ལྟ་སྙུང་གཞི་བཅོས་རྒྱུའི་ཆེད་དུ་ཟེར་ར་བདེ་བ་ཅན་ན་ཕེབས་འདུག་ནི་རེད། ར་སྟོད་ད་བདེ་བ་ཅན་ཟེར་ན་ར་སྟོད་རེད་ད་ཧ་གོ་ག། ད་གི་དགུང་ལོ་21གི་ཐོག་དེའི་དགུན་ཁ་ད་ས་སྐྱ་ཡ་ར་བྱོན་དགོས་གི། ད་དེ་ག་ཤར་ཟིག་ཤར་ཟིག་ད་ས་སྐྱ་ཐག་རིང་ནི་རེད། ལམ་ཁ་འཁྱག་ནི་རེད། ད་གི་དགུན་ཁ་ས་སྐྱ་གི་དགོན་པ་རང་ཕེབས་མ་ཐུབ་པ་གནས་རྙིང་དགོན་པའི་ནང་ནས་ཁོང་རིགས་ཅིག་བཞུགས་ཟིག་ག། གནས་རྙིང་དགོན་པའི་ནང་ནས། གན་གི་གྲྭ་བ་ཁ་ཤས་ཟིག་གིས་ཁོང་རིགས་ཡ་ར་ད་རེ་འདོད་ཞུས་ནི་ད་མངོན་པ་ཀུན་ལས་བཏུས་པའི་བཤད་པ་ཟིག་གནང་ནི་ཡིན་ཟེར་ནི་རེད། ད་ཁོང་རིགས་ཀྱི་སྐུ་ཚེ་འདི་གཞུང་ལུགས་ཟིག་གཞན་ན་ཁྲིད་པའི་ཕལ་ཆེར་ཐོག་མ་ཡིན་ས་རེད། སྤྱིར་བཏང་སྐབས་དེ་དུས་ད་རྗེ་རིན་པོ་ཆེའི་མཚན་གྱི་སྙན་པ་ཉིན་རེ་ནས་ཉིན་རེ་ཇེ་ཆེ་ཇེ་ཆེ་འགྲོ་བའི་སྐབས་རེད་དེ། ད་རུང་རང་ཉིད་ཀྱིས་ད་མང་དུ་ཐོས་པ་རྒྱ་ཆེན་བརྩོན་པའི་འབད་པ་ཞིག་གོ་ནས་སྐབས་ཡིན་ནི་གཞན་ན་སློབ་ཁྲིད་ཀྱི་ད་ལྟ་ཆེན་པོ་ད་རུང་ལྕགས་ཀྱི་ཙི་མང་གནང་ཟིག་ད་དེ་ནས་ལམ་བར་ནས་མངོན་པ་ཀུན་ལས་བཏུས་པའི་བཤད་པ་ཞིག་གནང་མྱོང་ཟེར། དེ་ནས་ཡ་ར་དེའི་ད་དགུན་ཁ་འཇག་ནི་ད་ཕྱི་མགོ་ཡ་ར་ས་སྐྱ་ཕེབས་ཟིག་ས་སྐྱ་ཕེབས་དུས་ན་རེད་མདའ་བ་གཞོན་ནུ་བློ་གྲོས་སྐབས་དེ་དུས་ས་སྐྱ་དགོན་པའི་ནང་ཁོང་རིགས་བཞུགས་ནི་ད་ས་སྐྱ་དགོན་པའི་ནང་ནས་ལམ་འབྲས་ཀྱི་བཤད་པ་ཟིག་ཁོང་རིགས་གསན་གི་ཡོད་ཟིག་དེ་གི་ལམ་འབྲས་ཀྱི་བཤད་པ་གསན་གི་ཡོད་དུས་རྗེ་ཙོང་ཁ་བ་ཡང་རེད་མདའ་བ་གཞོན་ནུ་བློ་གྲོས་དང་ཆབས་ཅིག་ཏུ་ལམ་འབྲས་ཀྱི་བཤད་པ་ཆ་ཚང་བ་ཁོང་རིགས་ཀྱི་དེ་ནས་གསན། དེ་གསན་ནས་རེད་མདའ་བའི་ཟུར་ནས་ཟླ་བ་11གི་རིང་ཁོང་རིགས་ཀྱི་མཚམས་མ་ཆད་པ་སློབ་ཁྲིད་ཉན་ཟིག་སློབ་ཁྲིད་ད་ཆི་ཟིག་ཉན་ཟིག་ཟེར་ན་མངོན་པ་ཀུན་ལས་བཏུས་པའི་བཤད་པ་ཆ་ཚང་བ། དེ་འཕྲོ་དབུ་མ་ལ་འཇུག་པའི་བཤད་པ་ཡང་བསྐྱར་རེད་མདའ་བའི་འདི་ནས་ད་སྐབས་འདི་ནས་ཁོང་རིགས་ཀྱི་འདི་ནས་གསན་ཟིག་དེའི་མི་ཚད་ད་ཚད་མ་རྣམ་འགྲེལ། ཚད་མ་རྣམ་འགྲེལ་རང་འགྲེལ་དང་བཅས་པའི་བཤད་པ་རེད་མདའ་བའི་འདི་ནས་ད་ཞེ་གི་ཟབ་ཅིང་ཕྲ་བ་གནད་ལ་སྨིན་པའི་སློབ་ཁྲིད་ཆ་ཚང་བ་གསན་ཟིག་དེ་ནས་ད་དཔལ་གསང་བ་འདུས་པའི་རྩ་རྒྱུད་དང་གསང་བ་འདུས་པའི་རིམ་ལྔའི་བཤད་པའང་དེ་ནས་གསན་ནི་ཡིན་ད་གསུང་གོ་གི། ད་གི་ཅིག་རྟོགས་བརྗོད་ཀྱི་ནང་ཡོང་ཚུལ་ཡོད་དུས། མདོ་ཐོས་བསམ་ཐོས་པ་བྱེད་ཚུལ་དང་སྔགས་ལ་ཐོས་བྱེད་ཚུལ་གཉིས་དམ་པ་གཉིས་ཡིན་ན་དེ་རིགས་དགོས་ནི་རེད། རྣམ་ཐར་དངོས་ཀྱི་ནང་ད་ཁོང་རིགས་ཀྱི་མདོ་སྔགས་གཉིས་ཀ་ད་ཆབས་ཅིག་ཏུ་དེ་རིང་ནི་བཤད་པ་ནང་སྦྱོར་ནང་སྦྱོར་ར་དེ་རིང་ནི་ལོ་ཚོད་ཀྱི་གོང་སྒྲིག་ཚུལ་གྱི་གཉིས་ཀྱིས་ད་ཐོས་བསམ་ར་གི་ད་ཐོས་པ་ནི་འགྲོ་བ་ད་མཉམ་གཅིག་ཏུ་བསགས་ནི་དེ་རིང་བྱོན་ཟིག་ཟེར། དེ་ནས་ད་དགུང་ལོ་21རེད། 21གི་ཟླ་11ག་རེད་མདའ་ཡུལ་འདི་ནས་དེ་རིང་བཞུགས་ཟིག་དེའི་མི་ཚད་ས་སྐྱ་དེ་ནས་ས་སྐྱའི་བླ་མ་རྡོ་རྗེ་རིན་ཆེན་པ་ཟེར་རྒྱུའི་དྲུང་ནས་དཔལ་ས་སྐྱ་པའི་ལུགས་ཀྱི་བརྟག་གཉིས་ཀྱི་བཤད་པ་ཆ་ཚང་བ་དེ་ནས་གསན་ཟིག་དེ་ནས་དེའི་ཕྱི་ལོ་ད་དགུང་ལོ་22། 22གི་དཔྱིད་ཀ། དཔྱིད་ཀ་དང་དབྱར་ཀ་གཉིས་ཀ་ཐེངས་མ་གཉིས་ངམ་རིང་ཟེར་གི་འདུག་སོ། ཆོས་སྡེ་དེ་རེད་མདའ་བ་དང་རྣམ་པ་གཉིས་ཀ་ད་འཁོར་དང་བཅས་པ་ཆོས་མཚམས་ཀྱི་བར་ད་ཆོས་བར་ཆོས་ཐོག་སྔ་ཕྱིའི་བར་གྱི་ཆོས་མཚམས་མ་ཐེངས་མ་གཉིས་ཕེབས་ཟིག་ཐེངས་མ་གཉིས་ཕེབས་དུས་སྐབས་དེ་དུས་རེད་མདའ་བས་ཆི་ཟིག་རེད་ཟེར་ཚིག་གི་མངོན་པ་ཀུན་ལས་བཏུས་པའི་ཊིཀ་ཆེན་དུ་ད་དེའི་ཆོས་ཐོག་གཉིས་ཀྱི་བར་ཁོང་རིགས་ཀྱི་བརྩམས་ནི་ཡིན་ས་རེད། རེད་མདའ་བས་མངོན་པ་ཀུན་ལས་བཏུས་པའི་ཊིཀ་ཆེན་བརྩམས་གི་བརྩམས་གི་རྗེ་རིན་པོ་ཆེ་ད་རྣམ་པ་གཉིས་གོ་བསྡུར་ཡོད་ནི་ཨེ་ཡིན་ན། ད་གང་ལྟར་དེ་རེད་མདའ་བས་བརྩམས་པའི་མངོན་པ་ཀུན་ལས་བཏུས་པའི་ཊིཀ་ཆེན་ཆ་ཚང་ཁོང་རིགས་ཀྱིས་བློ་བཟུང་ནི་རེད། ཊིཀ་ཆེན་ཆ་ཚང་བ་ཁོང་རིགས་ཀྱིས་བློ་བཟུང་ཟིག་ཊིཀ་ཆེན་ཆ་ཚང་བ་ཁོང་རིགས་ཀྱིས་བློ་བཟུང་ཟིག་དེའི་མི་ཚད་ད་སྐབས་དེ་དུས་ཟིག་དེའི་བར་སྐབས་དེ་ཟིག་ད་རྗེ་རིན་པོ་ཆེ་གི་ཀུན་གཞིའི་རྒྱ་ཆེར་འགྲེལ་ད་སྐབས་དེ་དུས་ཟིག་ཕལ་ཆེར་བརྩམས་པ་ཡིན་རྒྱུ་རེད་ཟེར་གོ་གི་ད། དེ་རེད། དེ་ནས་ད། དེ་ནས་ད་ཁོང་རིགས་ཀྱི་ཕ་ཡུལ་ནས་ཡར་ད་ཅ་ལག་འདྲ་འདྲ་ད་ཅིག་གི་ཆེ་དེང་སང་ཡིན་ན་ད་ཟབ་ཅིང་མཐོང་སྐོར་ཉེར་མཁོ་གི་རིགས་ཡིན་རྒྱུ་ར། འདི་མོ་གི་ཉེར་མཁོ་གི་སྐོར་ཟིག་ཡར་བསྐུར། ད་འཕྲིན་ཡིག་རིགས་དང་བཅས་བསྐུར་ནི་ད་འབྲི་གུང་བ་ཐོན་ནོ་གི་ཟེར་རྒྱུ་ཟིག་དེ་ནས་ཁོང་རིགས་ཀྱིས་གོ་ཟིག་ད་གི་ད་དགོས་པ་གཞན་ད་དེ་ནས་ལྷག་པར་དུ་ད་ད་ལྟའི་གི་ནི་ཆི་ཟིག་ནས་ཡིན་གོ། ཅ་ལག་ད་ད་དེ་ཕ་ཡུལ་ནས་ཡི་གེ་ད་ཆི་ཟིག་ཐོན་ནས་ན་བསམ་ནི་དེ་ལེན་གྱི་ཆེད་དུ་ཁོང་རིགས་མར་དབུས་གི་ཕྱོགས་མར་ཕེབས་ཁྱེར་འོང་རེད་འཛིན་ནི། དགུང་ལོ་22གི་ད་དེ་དབྱར་འཇའ་ཕྱི་འཛིན་ས་རེད་ད། དེ་ཡིན་ན་ཐོན་དུས་ད་ཕ་ཡུལ་ནས་ཡར་ཅ་ལག་ཟིག་ག་སྐོར་ཟིག་བསྐུར། དེའི་ནང་ཡུམ་གི་འཕྲིན་ཡིག་ཟིག་བསྐུར་རོ་ཟིག་ཁོང་གི་མ་ཡུམ་གི་འཕྲིན་ཡིག་ཟིག་བསྐུར་ནས་མི་ཚད་ད་མ་ཡུམ་གི་དབུ་སྐྲ་དཀར་བོ་ཟིག་ཡང་ནང་ང་བཞག་ནི་ད། ད་ཡིན་གཅིག་མིན་གཉིས་ཕ་ཡུལ་ར་གཅིག་ཕེབས་དགོས་གི་ཟེར། ད་སྐབས་དེ་དུས་ད་རྗེ་ཙོང་ཁ་བ་གི་མཚན་གྱི་སྙན་པ་ད་དབུས་གཙང་ཆེས་ཆེར་གྲགས་གི་ཡོད་ནོ་དེ་ཕ་ཡུལ་ནས་ཕལ་ཆེར་གོ་ཡོད་ས་རེད་ད། དེ་ཡི་ཕྱིར་འོང་ནི་ད་ཁྱེད་དང་ཁྱེད་ཀྱི་སློབ་གཉེར་གནང་ནི་གང་ལ་གང་འཚམ་ད་ཧ་ལས་པ་དེ་རེད། སློབ་གཉེར་གནང་འོག་གི། ད་གི་ང་ཡང་ད་འདི་རིགས་ལོ་དཀར་ནི་ད་འདི་རིགས་ད་མགོ་དཀར་རོ་ལོག་སོང་འོག་གི་ཟེར། སྐྲ་དཀར་རོ་ཟིག་ནང་བཞག་ནི་ཁྱེད་ཀྱི་ཡིན་གཅིག་མིན་གཉིས་མར་ཕ་ཡུལ་གཅིག་ཕེབས་དགོས་གི་ཟེར་ནི་དེ་གི་འཕྲིན་ཡིག་དེ་ཟེར་བ་ཐོན་ནོ་ཟིག་དེ་ནས་ཁོང་རིགས་ཀྱིས་ཡ་ད་ཕ་ཡུལ་ག་གཅིག་ཕེབས་དགོས་ཀྱི་རེད། ཐེངས་མ་གཅིག་ག་རེད་ཨ། ཐེངས་མ་གཅིག་ག་ཕེབས་དགོས་ཀྱི། ད་ཁོང་རིགས་ཕ་ཡུལ་ཕེབས་ན་ད་རང་ཉེས་གཏུག་ཟིག་ཙམ་ཕལ་ཆེར་ད་ཡིན་ཁག་པོ་རེད། སྐབས་དེ་དུས་ད་ཁོང་རིགས་ཀྱི་མཚན་གྱི་སྙན་པ་དེ་རིགས་རྒྱས་སོང་གི། དེ་ནས་ད་བོད་རིགས་མི་མང་ཆོས་ལ་དད་པ་ཆེན་པོ་རེད། དབུས་གཙང་ཆོས་ཀྱི་ཞིང་ནས་དེ་མོ་གི་མཁས་པ་ཆེན་པོ་ཟིག་ཐོན་ནོ་གི་ཟེར་ན་ད་ཆོས་སྤྱོད་ཀྱི་མཛད་སྒོ་མང་གནང་དགོས་ཀྱི་རེད་རེད། ད་གི་ཁོང་རིགས་ཀྱི་ཆོ་ག་ཕྱག་ལེན་ད་ཕ་ཡུལ་ཉེར་མཁོ་གི་དེ་མོ་ཟིག་ག་སྐོར་ཟིག་སྦྱངས་དེ་མོ་ནས་ཡིན་ཟིན་རེད། དེ་ཡི་ཕྱིར་འོང་དེང་སང་གི་མལ་གྲོ་གུང་དཀར་དེ་ས་ཡར་ར་ཕེབས་སོང་གི། ད་ཕ་ཡུལ་སོང་ཚིག་གི་གནའ་གི་དབུས་ལམ་དགའ་ལྡན་ས་ཡར་ར་སོང་ནི་དེ་རིང་འགྱོ་རྒྱུ་རེད། སྔ་མ་ཡི་དགའ་ལྡན་ན་ཐོན། དེ་ནས་སེ་རའི་སྒོ་ལ་རྒྱབ་ནི་སེ་ར་ཡོང་རྒྱུ་ཅན་པོ་དེའི་ལམ་དེ་ནས་བྱོན་ནི་ཡིན་ས་རེད། མལ་གྲོ་གུང་དཀར་ཡར་ར་ཕེབས་ཟིག་མལ་གྲོ་གུང་དཀར་ཡར་ར་ཕེབས་ནི་ད་ཁོང་རིགས་ཀྱི་ཐུགས་འདང་མང་ཟིག་བཏང་དུས་ན་ད་ཁོང་གི་དེ་བསམ་བློ་དེ་འགྱུར་སོང་ཟིག་ད་ཡ་ད་ཕ་ཡུལ་སོང་མ་སོང་རྩ་བ་ཉིད་ནས་མེད་གི། ད་དེ་ག་ཤར་ཟིག་ད་ཕ་ཡུལ་བ་ཟིག་ཕེབས་ཁ་ཡིན་ན་ཧ་ལས་པའི་དགག་བྱ་ཆེན་པོ་ཟིག་རེད། རྣམ་ཐར་གི་ནང་ཕ་ཡུལ་བ་ཐེངས་གཅིག་ཕེབས་པའི་འདུན་མ་བྱུང་སྟེ་ཟེར་བ་ནི་རེད། ད་ཕ་ཡུལ་བ་ཏག་ཏག་ཕེབས་འཇོག་ཁ་ཡིན་ན་ཐེངས་གཅིག་ཡིན་མིན་དེ་དྲི་བ་ཟིག་རེད། ད་ཕྱིར་ར་བྱོན་ཐུབ་མི་ཐུབ། གནའ་གི་ལྷ་ས་ཟེར་གི་འདུག་རྒྱུ་དང་མདོ་སྨད་གི་ལམ་དེ། ད་རྟ་གོང་ང་སོང་ན་ཟླ་བ་གསུམ་བཞི་གི་ལམ། རྐང་ཐང་ང་སོང་ན་ལོ་གཅིག་གི་ལམ། ཧ་ལས་བར་ཐག་རིང་ཟིག་ད་གི་གཅིག་གིས་དེ་རིང་ཁ་སང་གི་ལྷ་ས་ད་གི་གཅིག་གིས་བར་ཐག་ངོས་ནས་དེ་གོ་བ་ལེན་མི་རིགས་གི་ར། དེ་རིང་སོང་ཙིག་གི་གནའ་ད་འགྲིམ་འགྲུལ་ཡོ་ཆས་གི་ནང་ནས་དེ་མགྱོགས་མེད་ནོ་རྟ་རེད། རྟ་ཞོན་ནི་སོང་ན་ཟླ་བ་གསུམ་བཞི་ཟིག་གི་ལམ་རེད། ཁ་སང་དེ་རིང་འཛམ་གླིང་གི་སའི་གོ་ར་སྐོར་ར་ཟིག་རྒྱབ་བཞག་རུང་ཟླ་བ་གསུམ་བཞི་ཟིག་ག་འགྱོ་དགོས་སའི་ལམ་ཟིག་ཡོད་ནི་མ་རེད་ད། ཆེས་མགྱོགས་པ་བོ་ད་གནམ་གྲུ་རེད་ར། གི་ཅིག་གི་མྱི་གི་འགྲུལ་བ་འགྱོ་དགོས་ས་གི་ནང་ནས་གནམ་གྲུ་གི་ནང་ནས་སོང་ན་ད་གི་ཆ་ནས་ཨ་མི་རི་ཀ་སོང་ན་ཕལ་ཆེར་ད་ནུབ་ཕྱོགས་གོ་ལའི་ཤར་ངོས་ནས་ལྷོ་ནུབ་ངོས་དེ་རེད་བུད་སོང་ནོ་ད་ཆུ་ཚོད་20ནང་30ཟིག་མ་ཟིན་འདི་མོ་ཟིག་གི་ལམ་ཐག་རེད། དེ་རེད་བུད་སོང་དུས་མྱི་འགའ་ཞིག་གི་ཟེར་དགོས་ག་མྱི་འགའ་ཞིག་གི་ད་རྗེ་ཙོང་ཁ་མ་ཡུམ་གི་སྐྲ་ལ་སོགས་པ་བསྐུར་ནི་དེ་མོའི་རེ་བ་ནན་ཆེར་མཛད་རུང་ཕ་ཡུལ་མ་ཕེབས་ཟིག་ཟེར། མ་ཕེབས་དུས་དུ་མྱི་གི་བརྩེ་བ་གི་ཐོག་ནས་གོ་བ་ལོན་ཐབས་མེད་ནི་ཟིག་རེད་ཟེར། ད་རེས་འདང་རྒྱག་མཁན་ཡང་ཡོད་ནི་རེད་ར། ཡིན་ན་ཡང་འཛམ་གླིང་གི་སྟེང་ནས་རླབས་ཆེན་གི་བྱ་བཞག་སྒྲུབ་མཁན་གི་སྐྱེས་བུ་ཟིག་ཡིན་དུས་གནད་འགག་གི་གདམ་ཁའི་སྐབས་ད་ང་ཚོ་དང་མི་མཚུངས་པའི་གདམ་ཁ་བྱེད་རྒྱུ་དེ་ཆོས་ཉིད་རེད་བསམ་གི། འཇིག་རྟེན་གི་བྱ་བཞག་ཡོད་དོ་ཅོག་ག་ཁྱོས་བྱ་བ་ཆེན་པོ་ཟིག་སྒྲུབ་བསམ་དུས་བྱ་བ་དེ་ཟིག་ར་བློས་བཏང་ཡོད་པ་གཏན་འཁེལ་རེད། བློས་བཏང་གཏན་ནས་མེད་ནས་བྱ་བ་རླབས་ཆེན་ཟིག་སྒྲུབ་ཚུལ་ཡོད་དུས་འཛམ་གླིང་གི་མྱི་ཆ་ཚང་རླབས་ཆེན་ན་ལོག་སོང་ན་ཆོག་ནི་རེད་ད། འཛམ་གླིང་གི་མྱི་མང་བོ་ཟིག་རླབས་ཆེན་ན་ཆགས་མི་ཐུབ་ཅེས་གི་རྒྱུ་མཚན་བློས་བཏང་ཐུབ་གི་ཡོད་མ་རེད་ར། བྱ་བ་གང་དང་གང་ཡིན་ན་ཐོབ་པ་ཤོར་བ་ཟེར་གི་འདུག་རྒྱུ་དེ་གཉིས་ཀ་ཟུང་འཇུག་ཡིན་ནི་ཟེར་ན་ཆོག་གི། ད་གང་ལྟར་རེས་མོས་ཡོང་དགོས་ནི་རེད། ཡར་ར་དེད་ནས་སོང་ན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཡ་ཁོང་རིགས་གི་སྐུ་དུས་ཡ་ཆ་བཞག་ན་ཁོང་རིགས་རྒྱལ་སྲིད་སྤངས་ནི་ད། སེམས་ཀྱི་བདེ་བ་འཚོལ་བའི་ལམ་དེ་ཞུགས་ནས་བུད་སོང་དུས་གཅིག་ནས་ཁོང་གི་ཡུམ་དེ་དུས་གྲོངས་སོང་ཟིག་མ་ཡུམ་གྲོངས་ཚར་ཟིག་ད་ཡབ་ཀྱིས་ཧ་ལས་པའི་སྡུག་བསྔལ་ཆེན་པོ་གནང་ཟིག་ཡ། དེ་གི་ཆི་ལོ་རྒྱུས་ཀྱི་ནང་དངོས་སུ་ཡོད་ནི་ཟིག་དེ་མི་ཚད་ཁོང་གི་བཙུན་མོ་དང་སྲས་གཉིས་ཀ་དེ་སེམས་ཀྱི་ཚོར་བ་ཕལ་ཆེར་ངས་བལྟས་ན་བཤད་དགོས་རྒྱུ་མ་རེད་བསམ། རེད་དེ། དེ་དག་གི་སེམས་ཀྱི་ཚོར་བ་ཙམ་སྲུང་སྐྱོབ་ཡེད་ནི་གཞུག་ཙིག་གི་འཇིག་རྟེན་ན་སྟོན་པ་ཤཱཀྱ་ཐུབ་པ་ཡོད་ནི་མ་རེད། ད་100%་ཐམ་པ་རེད་ར། དེ་ཙམ་བློས་གཏོང་ཡེད་ནི་ཐོབ་པ་དེ་དེ་ཙམ་ཤོར་ནི་ན་ཐོབ་པ། ལམ་དེ་ཞུགས་ནས་སོང་ནི་སངས་རྒྱས་བཅོམ་ལྡན་འདས་ཟེར་ནི་འདི་མོ་གི་རིག་གནས་རླབས་པོ་ཆེ་ཟིག་གི་སྲོལ་གཏོད་མཁན་གྱི་སྐྱེས་བུ་དམ་པ་འཇིག་རྟེན་དུ་བྱུང་ནི་རེད། རེད་དེ་སངས་རྒྱས་ཟེར་རྒྱུ་མྱི་དང་མྱིའི་བར་གྱི་བརྩེ་བ་བསམ་བློ་མ་བཏང་ནས། མྱི་དང་མྱིའི་བར་གྱི་འབྲེལ་བ་བསམ་བློ་མ་བཏང་ནས། དེ་འདྲའི་གི་མྱི་ངན་པ་ཟིག་ཨེ་རེད་ཟེར་ན་རྩ་བ་ཉིད་ནས་ཡིན་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ཚར་ཕྱིན། ཆེད་དུ་ཡབ་ཀྱི་དྲིན་ལན་འཇལ་བའི་ཕྱིར་དུ་ཕོ་བྲང་ལ་སོང་ནས་ཡབ་སྲས་མཇལ་བའི་མདོ། དྲིན་ལན་འཇལ་བའི་མདོ་ལ་སོགས་པ་ཁོང་གིས་གསུངས་ནི་རེད། དེ་བཞིན་དུ་ཁོང་གི་བཙུན་མོ་ལ་སོགས་པ་ཡང་ཁོང་གིས་ཟབ་རྒྱས་ཀྱི་ཆོས་ཀྱི་སྒོ་ནས་རྒྱུད་སྨིན་པར་བྱས་ནས་དྲིན་ལན་འཇལ་བ་རེད། དེ་དང་དེ་བཞིན་དུ་ཤར་ནུབ་ཀྱི་སྐྱེས་བུ་དམ་པ་སུ་དང་སུ་ཡིན་ན་རླབས་ཆེན་གྱི་སྐྱེས་བུ་ཟེར་དུས་བློས་བཏང་ཟེར་ར་ཡོད་ནི་རེད་ཟེར་ར། དེའི་གི་རིགས་ལམ་གྱི་ཐོག་ནས་ངེད་ཀྱི་རྗེ་ཙོང་ཁ་པ་ཆེན་པོ་ཕ་ཡུལ་ཕེབས་མ་ཕེབས་ཀྱི་གནད་དོན་ན་གི་ཆི་འདི་རིགས་བསམ་བློ་བཏང་ཁ་ཡིན་ན། གལ་ཏེ་ཕ་ཡུལ་དངོས་གནས་ཕེབས་འཇོག་ཁ་ཡིན་ན། ད་སྐབས་དེ་དུས་ཀྱི་ལྷ་ས་གི་བར་ཐག་དེ་མྱི་ཟིག་དེ་རིང་འགྱོ་ཆོག་ཅིང་སང་ཉིན་འགྱོ་ཆོག་ཆོག་མ་རེད་ད། ད་ཟླ་བ་མང་ལོ་ལམ་ཟླ་ལམ་ནི་སྐྱེལ་དགོས་ཀྱི་ས་ཆ་དེ་མོ་ཟིག་རེད། ཕ་ཡུལ་ཕེབས་སོང་ན་ཕྱིར་ར་བྱོན་ཐུབ་མི་ཐུབ་མི་ཤེས། གལ་ཏེ་ཕ་ཡུལ་བྱོན་འཇོག་ཁ་ཡིན་ན། ཡ་ཕ་ཡུལ་ནས་ད་ཁོང་རིགས་ཀྱི་སློབ་གཉེར་ཟིག་ད་དངོས་གནས་དྲང་ནས་ད་གང་ལ་གང་འཚམ་དགུང་ལོ་20་ནང་ཟིག་ཐོན་ཚེ་སློབ་གཉེར་ཧ་ལས་པ་གནང་ཡོད་ནི་རེད་ར། དེ་ཙམ་གྱི་ཐོག་ནས་ད་སེམས་ཅན་ན་འགྲོ་བའི་དོན་སྒྲུབ་རྒྱུ་ལ་སོགས་པ་འཕྲིན་ལས་ཅུང་ཟད་འཕེལ་ན་ཐང་། རེད་དེ་སྐབས་དེ་དུས་ནས་ཕ་ཡུལ་ཕེབས་ནས་ཕྱིར་ར་དབུས་གཙང་བྱོན་མི་ཐུབ་ཀྱི་དབང་དུ་བཏང་ན། ད་ལྟ་གསུང་འབུམ་པོ་ཏི་19འི་བདག་པོར་གྱུར་བའི་རྗེ་ཙོང་ཁ་པ་ཆེན་པོ་ཟིག་བོད་ཀྱི་མཁས་གྲུབ་གཞན་གྱི་ནང་དུ། སྐར་ཚོགས་ཁྲོད་ན་ཟླ་བ་ལྟ་བུའི་གདན་ཐོབ་ཟིན་པའི་སྐྱེས་བུ་དེ་ཕལ་ཆེར་དེ་ནས་མེད་སོང་ནི་རེད་བསམ་གི། དེ་སོང་དུས་ད་མ་ཡུམ་དངོས་གནས་དྲང་ནས་སྙིང་རྗེ་ར། ད་རང་གི་བུ་ཉི་མ་རེ་རེ་བཞིན་དུ་ཤིན་ཏུ་དྲན་འདུག་ནི་རེད། ཅིག་ཨེ་བུ་ད་བསམ་འདུག་ནི་རེད། ད་མ་ཡུམ་གྱི་བརྩེ་བ་དེའི་གི་དྲན་པ་དེ་ད་བློས་གཏོང་མ་ཡ་ཁོང་རིགས་ཕེབས་བཞག་ན། འཇིག་རྟེན་ནས་རླབས་ཆེན་གྱི་སྐྱེས་བུ་ཟིག་མེད་སོང་ནི་བར་གི་ཅིག་རྣམ་པ་ལྷན་རྒྱས་ཀྱི་དེ་བར་ནས་གདམ་ཁ་ཡེད་རྒྱུ་ཡོད་རྒྱུ་རེད་བསམ་གི། དེས་མི་ཚད། གལ་སྲིད་ཁོང་གི་མ་ཡུམ་གི་ད་མ་ཡུམ་དུས་ག་དུས་ཟིག་ག་གྲོངས་ནི་ཡིན་ད་དེའི་ལོ་རྒྱུས་ཀྱི་ཐོག་ནས་ཞིབ་ཅིང་ཕྲ་བ་ཡོད་མེད་མི་ཤེས་གི། ད་གལ་སྲིད་ད་ཁོང་རིགས་ཀྱི་སྐུ་ཚེ་སྨད་གི་ད་ཕ་ཡུལ་མ་ཕེབས་པ་དབུས་གཙང་བཞུགས་ནི་ད་ཁོང་རིགས་ཀྱི་ཁོང་གི་དུད་ཚང་གི་ཁྱིམ་ཚང་ད་ད་ར་ཁ་ཆེ་ཀླུ་འབུམ་དགེ་ཚང་གི་ཁྱིམ་ཚང་གི་ཁྱབ་ཁོངས་ཙམ་ལས་འདས་པ་བོད་ཁ་བ་གངས་ཅན་མ་ཟད་འཛམ་བུ་གླིང་གི་སྐལ་ལྡན་གྱི་སྐྱེས་བུ་མང་བོ་ཟིག་ག་ཕན་ཐོགས་མཁན་གྱི་སྐྱེས་བུ་དེ། དེའི་གི་གྲུབ་འབྲས་དེ་མ་ཡུམ་གྱིས་མཐོང་ཡོད་པའི་དབང་དུ་བཏང་ན་ཟེར་གོ་ག། མ་ཡུམ་གྱིས་ཡང་དང་པོ་རྗེ་ཙོང་ཁ་པ་དགུང་ལོ་22་ཐོག་ཕ་ཡུལ་ཕེབས་མ་ཕེབས་ཀྱི་བར་གྱི་གདམ་ཁ་དེ་མ་ཡུམ་གྱིས་100%་ཐམ་པ་རྒྱབ་སྐྱོར་ཡེད་རྒྱུ་རེད་བསམ་གི། ང་བལྟས་ན་མ་ཡུམ་ནམ་ཡིན་ན་རླབས་ཆེན་གྱི་མ་ཡུམ་རེད་ར། རང་གི་བུས་ད་ཨོ་ད་ཁྱོད་དེ་གྲུབ་འབྲས་དེ་མོ་ཟིག་ཡོད་ན་ད་ཧ་ལས་པ་ཆི་ཟིག་ཡོད་ན་ད་ངས་བལྟས་ན་དེ་རིན་ཐང་ཆེན་པོ་མེད་གི། དེ་རག་ཁྱོད་ངའི་རྩ་བ་གཅིག་ཡོང་ན་ཟེར་རྒྱུ་དེ་གདམ་ཁ་དེ་ཕལ་ཆེར་མ་ཡུམ་གྱིས་གནང་སྲིད་ཀྱི་མ་རེད་བསམ་གི། དེ་གདམ་ཁ་ཆེན་པོ་ཟིག་རེད་ར། དེ་གཅིག་རེད། དེའི་ཕྱིར་འོང་ད་རྗེ་རིན་པོ་ཆེ་ད་བྱོན་མ་བྱོན་མེད་གི་ཟེར། ད་དངོས་གནས་ད་ཕ་ཡུལ་སོང་ན་འདུ་འཛི་ཟིག་གི་ནང་ག་ཡང་ད་ཅིག་འཁོར་ཉེ་དུ་དེ་མོ་ཟིག་གི་ཐོག་ཡང་དུ་ཁོང་གི་ཆོས་རྗེ་དོན་གྲུབ་རིན་པོ་ཆེ་དང་མ་བདམས་ནས་ད་བླ་སློབ་གཉིས་ཀྱི་བར་ཁ་ཆེ་བཞག་བཞག་གོ་ནི་གི། དེ་ནས་ཁོང་རིགས་ཀྱི་སེམས་ནང་དམ་བཅའ་བརྟན་པོ་བཟུང་ནས་མྱི་ཚེ་གི་ལམ་དེ་གི་གཅིག་བྱས་ན་དཀྱོགས་མཚམས་ཟིག་ག་ཆགས་འགྱོ་བ་ད་ཐུག་ག་ཁོང་མ་ཕེབས་ཟིག། མ་ཕེབས་པ་ད་ཕ་ཡུལ་ཁོང་རིགས་ཀྱིས་ཆི་ཟིག་བསྐུར་ནི་རེད་ཟེར་ན། ད་རྣམ་ཐར་ལ་ལའི་ནང་མ་ཡུམ་གཅིག་པོ་ཁོང་རིགས་ཀྱི་ཐང་ཀ་ཟིག་བྲིས་ནི་ཡིན་ཟེར། ལ་ལའི་ནང་མ་ཡུམ་དང་ཨ་ཅེ་གཉིས་ཀ་ཁོང་རིགས་ཀྱི་སྐུ་དངོས་ཀྱི་ཕྱག་བྲིས་ནང་ནས་ཁོང་རིགས་ཀྱི་ད་སྐབས་དེ་དུས་པར་ཆས་མེད་གི་རེད་ར། དེ་ཡིན་སོང་ན་ད་ཁོང་རིགས་ཀྱི་མ་ཡུམ་གྱི་བརྩེ་བ་དེ་ཁོང་རིགས་ཀྱི་ཐུགས་ཀ་ཡོད་མེད་ཀྱི་གནད་དོན་དེ་མོ་ཟིག་རེད་ཟེར། ད་ཁོང་རིགས་ཀྱི་ཕྱག་དངོས་ཀྱི་ཁོང་རིགས་ཀྱི་འདྲ་ཐང་རེ་རེ་བྲིས་ནས་བསྐུར་ནི་ཡིན་ཟེར་ནི་རེད། དེ་ནས་ད་སྔོན་གྱི་གི་ཅིག་གི་རྣམ་ཐར་ད་ལྟར་ང་བཤད་ཟིན་པའི་ནང་ནས་བསམ་བློ་བཏང་དུས་ཁོང་ཐེངས་དང་པོ་སྐུ་འཁྲུངས་ས་བོ་ལྟེ་ཁྲག་འཕོ་བའི་ས་དེ་ནས་སྡོང་བོ་ཟིག་སྐྱེས་ཡོང་ནི་རེད། དེ་སྡོང་བོ་དེ་རྣམ་ཐར་ལ་ལའི་ནང་ཙན་དན་ཡིན་ཙན་དན་དཀར་པོ་ཡིན་དེ་མོ་བརྗོད་ཡོད་ནི་རེད། ད་གང་ལྟར་ད་ཙན་དན་དཀར་པོ་གཅིག་བྱས་ན་ཡིན་སྲིད་རྒྱུ་རེད་ར། གཅིག་བྱས་ན་ཡིན་མིན་དེ་མི་ཤེས། ད་གང་ལྟར་ཙན་དན་དཀར་པོ་ཧ་ལས་པའི་ས་དྲོ་ས་སྐྱེ་རྒྱུ་ཟིག་རེད་མིན་ན་ས་འཁྱག་ས་སྐྱེ་རྒྱུ་ཟིག་མ་རེད། ད་དགེ་འདུན་ཆོས་འཕེལ་གྱིས་དེ་གསུངས་ཡོད་ནི་རེད། པཎྜི་ཏ་ར་ཧ་ཏ་ལ་ད་གཉིས་ཀ་སྐོར་ར་ཡེད་ནི་སོང་དུས་ནི་རབ་འབྲིང་དགོན་པའི་ནང་སོང་དུས་རབ་འབྲིང་དགོན་པའི་འདི་གི་དགོན་གཉེར་གྱི་རྟེན་གཞི་ཡིན་ནོ་དེ་ན་སྡོང་བོ་ཟིག་ནོ། སྡོང་བོ་འདི་ཙན་དན་དཀར་པོ་ཡིན་ནི་རེད་ཟེར་དུས་པཎྜི་ཏ་ལ་ཁོང་དགོད་ཤོར་ཟེར་ནི་རེད། ཙན་དན་དཀར་པོ་ནི་རྒྱ་གར་གི་ཡང་ས་ཆེས་དྲོ་ས་ལྷོ་ཕྱོགས་མིན་ན་སྐྱེ་རྒྱུ་ཟིག་མ་རེད། རབ་འབྲིང་ཕལ་ཆེར་སྐྱེ་སྲིད་ནི་མ་རེད། དེ་ཐད་ཁ་ནས་ཡིན་ཟེར་ནི་རེད། རེད་དེ་ད་གང་ལྟར་ཙན་དན་དཀར་པོ་ཡིན་ན་ཆོག་གི་མིན་ན་ཆོག་གི་གཞན་དང་མི་མཚུངས་པ་གི་སྡོང་བོ་ཟིག་སྐྱེས་ཡོང་ནི་རེད། ཁོང་རིགས་ཀྱི་ལྟེ་ཁྲག་འཕོ་ས་ནས། ད་གི་ཁོང་རིགས་ཀྱི་མ་ཡུམ་མ་ད་དྲིན་ལན་གསབ་རྒྱུའི་ཆེད་དུ་ཟེར་ན་འདྲ་གི། མ་ཡུམ་གྱིས་ཁོང་རིགས་རྩེ་གཅིག་ཏུ་དྲན་པའི་དྲན་པ། དེའི་དོན་དག་ཁོང་རིགས་ཀྱི་ཕྱག་བྲིས་ཀྱི་འདྲ་ཐང་གནང་ནི་རེད། དེ་ནས་ཁོང་རིགས་ཕ་ཡུལ་ལ་ཕེབས་ནས་སེམས་ཅན་གི་དོན་སྒྲུབ་རྒྱུའི་དོན་དག་ཁོང་རིགས་གི་མར་བཀོད་པ་ཟིག་བཞག་ནི་རེད། ད་དེ་ན་སྡོང་བོ་ཟིག་སྐྱེས་ཡོད་རྒྱུ་དེའི་ཐོག་ཁྱེད་ཅག་གིས་མཆོད་རྟེན་ཟིག་བརྩིགས་ཤོག་ཟེར་ནི་རེད། མཆོད་རྟེན་ཟིག་བརྩིགས་ད་དེ་ཕན་པ་རྒྱ་ཆེ་ཡོད་གསུངས་ནི་རེད། ད་སྡོང་བོ་སྐྱེས་ཡོད་གི་ཟིག་ཁོང་རིགས་ཞུས་ཡོད་ནི་ན་ཆི་ཟིག་ཡིན་ན་དེ་རྣམ་ཐར་ནང་ན་གསལ་བོ་མེད་གི་ད། དེ་ཡི་ཕྱིར་རུང་ད་མཆོད་རྟེན་བརྩིགས་ནི་རེད། ད་མཆོད་རྟེན་བརྩིགས་ནི་སྟག་ནི་དེ་མཆོད་རྟེན་དེའི་ཟུར་ར་རི་ཁྲོད་པ་ཟིག་གི་ཡང་ལྷ་ཁང་ཟིག་ལས་ནང་གྲྭ་བ་བཅུ་ཀ་ཟིག་ཚོགས། དེ་ཡི་རིམ་པས་རིམ་པས་རྒྱ་བསྐྱེད་ནི་གཞུག་ནས་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་རྒྱལ་དབང་སྐུ་ཕྲེང་གསུམ་པས་དེ་ནས་ད་གདན་ས་ཆེན་པོ་ཟེར་ནི་དེང་སང་གི་སྐུ་འབུམ་དགོན་པ་རེད་ད། དེ་གི་སྔོན་ན་ཁོང་རིགས་གི་ཐུགས་བཀོད་བཞག་རྒྱུ་དེའི་གི་སྡོང་བོ་དེའི་ཐོག་མཆོད་རྟེན་ཟིག་བཞེངས་པ་ནང་རྒྱལ་བ་སེང་གེ་ང་རོའི་སྐུ་མང་བཞེངས་སོང་ནི་རེད། ད་ཡོངས་སུ་གྲགས་ཚུལ་ལ་དེའི་སྡོང་བོ་གི་འདབ་མ་རེ་རེ་དང་རྒྱལ་བ་སེང་གེ་ང་རོའི་སྐུ་རང་བྱོན་དུ་ཡོད་མྱོང་དེ་མོ་ཟེར་ནི་རེད། ད་ཡང་རྩ་བ་ཉིད་ནས་མི་སྲིད་པ་མ་རེད། རེད་དེ་ད་དེ་ཚོ་ལོ་རྒྱུས་ཀྱི་དཔང་རྟགས་ཀྱི་སྟེང་ནས་ཁ་ཚོན་གཅོད་དཀའ་གི་ཟེར་ནི་རེད། དེའི་རྗེས་སུ་མཆོད་རྟེན་གྱི་ཟུར་ནས་ཡང་སྔོན་གྱི་དེའི་སྡོང་བོ་གི་ཡལ་ག་གི་སྡོང་བོ་གཞན་པ་ཟིག་ཡང་སྐྱེས་ཡོང་ནི་རེད་ཟེར་གྱི་དེ་མོ་གི་བཤད་སྲོལ་ཡོད་གི་ཟེར་ནི་རེད། དེ་ནས་ད་མར་ཕ་ཡུལ་ཐང་ཀ་བསྐུར་རྒྱུ་བོ་དེ་གི་ཆེད་ཀྱི་ངག་རྒྱུན་ན་ཐང་ཀ་དེ་མ་ཡུམ་གྱི་ཁ་ཟིག་བྱས་ནི་ད་ཨ་མ་ཟེར་ནི་གསུང་བྱོན་འཇགས་ནི་རེད་ཟེར་གྱི་ད་དེ་མོ་གི་ངག་རྒྱུན་ཡོད་ནི་ར། དེ་གི་ད་རྗེ་ཙོང་ཁ་བ་དངོས་སུ་འཕྲད་པ་དང་འདྲ་བའི་སེམས་ཀྱི་དགའ་ཚོར་དྲག་པོ་སྐྱེས་ནི་སྡུག་བསྔལ་བཏང་སོང་ཟེར་གྱི་ནི་ན་ད་དེ་མོ་གི་ལོ་རྒྱུས་ཀྱི་སྟེང་བཤད་རྒྱུ་ཡང་མང་ཡོད་གི། དེ་མོ་ཟིག་རེད། དེ་ཡི་ཕྱིར་རུང་ད་གང་ལྟར་ཁོང་རིགས་དེ་ནས་མ་ཕེབས་ཟིག་མ་ཕེབས་ན་ད་མ་གྲོ་ནས་གི་གཉིས་ཀྱིས་དེ་ནས་བླ་མ་ཟིག་གི་མདུན་ནས་ཁོང་རིགས་ཀྱི་བཀའ་ཆོས་མང་གསན་ཟིག་དེ་མི་ཚད་ཐམ་གི་ཅིག་བཤད་གི་འདུག་རྒྱུ་ས་སྐྱ་ནས་རེད་མདའ་བའི་མདུན་ནས་འདུལ་བ་ལུང་གི་ལུང་དང་བཀའ་བསྟན་གི་ནང་གི་ལུང་མང་ཁོང་རིགས་ཀྱིས་གསན་ཟིག་ད་ལྟ་ནས་ཁོང་རིགས་ཀྱི་གསུང་ཆོས་མང་ཞུས་ནི་དེ་རིགས་བཞུགས་ཟིག་དེ་རིགས་གསུང་ཆོས་མང་ཞུས་ནི་བཞུགས་ནས་སྔོན་ན་རེད་མདའ་བའི་མདུན་ནས་རྣམ་འགྲེལ་གྱི་བཤད་པ་ཞིབ་ཅིང་ཕྲ་བ་གསན་ཡོད་ཟིག་དེའི་དགུན་ཁ་ཡིན་ན་ད་སྟོན་ཁ་ཡིན་ན་དེ་ནས་ཟླ་བ་ཆ་ཟིག་སྐུ་མཚམས་མ་བཞུགས་ཟིག་སྐུ་མཚམས་དམ་པོ་བཞུགས་ནི་རྩེ་གཅིག་ཏུ་སྒོམ་སྒྲུབ་པ་བཞུགས། སྒོམ་སྒྲུབ་ཉམས་ལེན་གནང་ནས་ཐུན་མཚམས་སུ་ཚད་མ་རྣམ་འགྲེལ་ར་ཁོང་རིགས་ཀྱི་ད་ཞིབ་ཅིང་ཕྲ་བ་ཡིན་ན་བཤད་པ་བརྒྱབ་ནི་ཡིན་ཟེར། ཚད་མ་རྣམ་འགྲེལ་ར་བཤད་པ་བརྒྱབ་ནི་ད་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་སྐོར་ནས་ད་དངོས་གནས་དྲང་གནས་ཀྱི་ད་དེའི་གི་རིགས་ལམ་གཏན་ཚིགས་ཀྱི་ངོ་མཚར་གྱི་ཡིད་འཕྲོག་ནས་ཟེར་གོ་ག་དཔལ་ཆོས་ཀྱི་གྲགས་པའི་བཀའ་དྲིན་དྲན་ནས་ཁོང་རིགས་ཀྱི་སྤྱན་ཆབ་འགོག་མ་ཐུབ་པ་བྱུང་ཟེར་ད། སེམས་ཚོར་དྲག་པོ་བྱུང་ནི་ལེའུ་གཉིས་པའི་ཚིག་འབྲུ་རེ་རེ་ཐུགས་བསམ་བཞེས་ནི་དེ་ཡིན་དུས་སེམས་ནས་སེམས་ཚོར་དྲག་པོ་བྱུང་ནི་ད་སྤྱན་ཆབ་འགོག་མ་ཐུབ་པ་བྱུང་མྱོང་ཟེར་ནི་རེད། དེ་ནས་ད་ཆི་ཟེར་ནས་གོ། དེ་ནས་དེའི་དགུན་ཁ་ཕྱིར་ར་བདེ་བ་ཅན་ཟེར་གོ་ན་ར་སྟོད་ད་ཕྱིར་ར་ཕེབས། དེ་ནས་ཕྱིར་ར་ཕེབས་ནི་ད་ཆ་ཟིག་འགའ་ཞིག་གི་སྐུ་ངོར་ཁོང་རིགས་ཀྱི་དགེ་འདུན་ཉི་ཤུའི་རྣམ་གཞག་བློ་གསར་བགྲོད་པའི་ཐེམ་སྐས་ད་སྐབས་དེ་དུས་བརྩམས་ནི་ཡིན་ཟེར། དེའི་བློ་གསར་བགྲོད་པའི་ཐེམ་སྐས་ཀྱི་མཇུག་གི་ནང་ཚིགས་བཅད་ཆ་ཟིག་ཡོད་གི། དེ་གི་ཚིགས་བཅད་དེ་གི་ཅིག་གི་ཡང་སྐབས་འདིའི་རྣམ་ཐར་གི་ནང་འབྲེལ་ར་ཡོད་ནི་དེ་མོ་ཟིག་རེད། ད་ངུ་བློ་མི་ཡོང་གི། ང་ཅིག་གི་དག་ཞིང་འདོན་ད་འདོན་ན། བློ་གསར་བགྲོད་པའི་ཐེམ་སྐས་ཀྱི་མཇུག་གི་ཚིགས་བཅད། མི་བརྟན་ཚེ་འདིའི་བདེ་ཙམ་སྒྲུབ་པའི་ཐབས། བཟང་བཟང་རྫས་ལའང་ཆོག་ཤེས་མེད་གྱུར་ན། གཏན་བདེའི་སྒྲུབ་བྱེད་ནོར་མཆོག་མཐུ་ཡི་ནོར། དེ་ལ་ཆོག་པར་འཛིན་རྣམས་བདུད་ཀྱིས་ཐེབས། ད་སྐབས་དེ་དུས་ཕ་ཡུལ་ཕེབས་མི་ཕེབས་གི་ད་འདམ་ཀ། དེའི་གི་སེམས་ཁམས་དྲག་པོ་ད་འདིའི་གི་བློ་གསར་བགྲོད་པའི་ཐེམ་སྐས་ཀྱི་མཇུག་གི་ཚིགས་བཅད་ཀྱི་འབྲི་ཚུལ་གཉིས་བར་འབྲེལ་བ་ངེས་ཅན་ཟིག་ཡོད་གི་བསམ་གི་ན། ད་ཁོང་རིགས་ཀྱིས་ཆི་ཟིག་གསུང་གི་ཡོད་གི་ཟེར་ན། སྤྱིར་བཏང་གི་འཇིག་རྟེན་གི་མྱི་རྣམས་ཀྱིས་ཚེ་འདི་མི་བརྟན་པ་རེད། ད་གཏན་བདེ་བ་ཟིག་མ་ར། ཚེ་འདིའི་བདེ་སྐྱིད་སྒྲུབ་པའི་ཐབས་བཟང་བཟང་གི་རྫས་དང་ལོངས་སྤྱོད་ཆི་མོ་ཟིག་ཐོབ་ན་ད་ང་ཆོག་གི་ཐལ་ཟེར་གྱི་ཟིག་མྱི་ཐམས་ཅད་ད་མེད་གི་ཟེར་ནི་རེད། ད་དེ་མིན་ན་གཏན་གྱི་བདེ་བ་སྒྲུབ་པའི་ཐབས་ཀྱི་མཐུ་ཡི་ནོར་མཆོག་སློབ་གཉེར་གྱི་ནོར། སློབ་སྦྱོང་བྱས་ནས་གི་རིན་པོ་ཆེ་འདི། འདི་གི་ད་ཆོག་གི། ད་གྲུབ་འབྲས་ཧ་ལས་པ་ཟིག་རེད། ད་མར་ཕ་ཡུལ་ཕེབས་ན་ཟེར་ན་ཆོག་གི། ད་གང་ལྟར་འདི་ནང་ཕ་ཡུལ་ཕེབས་ན་ཟེར་མེད་གི། ད་ཆོག་གི་ཟེར་ནས་མྱི་འདི་ཅན་གི་སེམས་དེ་ཁོས་བལྟས་ན་བདུད་ཀྱིས་ཐེབས་འདུག་གི་ཟེར་ན། བདུད་ཟེར་ཟིག་གི་ད་རྭ་ཅན་ཟིག་གི་དོན་དག་མ་ར། སེམས་གི་རྣམ་རྟོག་ངན་པའི་མྱིང་བདུད་ཟེར་ནི་རེད། དེ་གི་དེ་བདུད་ཀྱིས་ཐེབས་པའི་བསམ་བློ་ཟིག་རེད། ཁོང་གི་ཐུགས་ཀ་དེ་ཤར་གི་སོང་། རྙེད་བཀུར་ཕྱིར་དུ་གཞན་དོར་ཚིག་བརྒྱུད་ཙམ་ཞིག་འཛིན། འཁོར་ལ་ཧྲེ་ནས་མྱི་རེར་སློབ་མའི་ཚོགས་ཀུན་སྡུད། ཡིད་བརྟན་མེད་ཅེས་ཁ་ཚོན་བཅད་དེ་ངན་རྟོག་འདོམས། དེ་དག་མཐོང་ཚེ་བློ་བཟང་གྲགས་པ་ཤིན་ཏུ་སྐྱོ་ཟེར་ནས་དེ་བློ་གསར་བགྲོད་པའི་ཐེམ་སྐས་ཀྱི་ཚིག་གི་མཇུག་རེད། དེའི་བློ་གསར་བགྲོད་པའི་ཐེམ་སྐས་དེ་དེའི་དགུན་ཁ་ཁོང་རིགས་ཀྱི་ཕྱག་རྩོམ་མཛད་ཚར་ད། དེའི་ལོ་དེ་ད་ཁོང་རིགས་མཚོན་ན། དེང་སང་ཟིག་གི་ཅི་ལྷ་ས་འགྱོ་མི་འགྱོ་དེ་སྐར་མ་ཆ་ཟིག་གི་ཚེ་ཐག་བཅད་ན་ཆོག་རྒྱུ་ཟིག་རེད། ཉི་མ་ཆ་ཟིག་གི་སོང་མ་རུབ་རྒྱུ་འོང་དུས། ད་དུང་ལོ་ལམ་ཟླ་ལམ་ཟིག་ག་འགྱོ་རྒྱུ་དེ་དེ་འདྲའི་གི་གནད་འགག་ཟིག་མ་རེད། མི་ཚེ་གི་གནད་འགག་ཟིག་ར། དེའི་སྐབས་ཁོང་རིགས་ཕེབས་མི་ཕེབས་གི་སེམས་ཚོར་ད་འདི་གི་ཚིགས་བཅད་འདི་ཆེ་བ་རྣམས་འབྲེལ་བ་ངེས་ཅན་ཡོད་གི་བསམ་གི། ཁོང་རིགས་ཀྱིས་ཆི་ཟིག་གསུང་གོ་གི་ཟེར་དུས། འཇིག་རྟེན་གི་མྱི་ལ་ལ་ཟིག་རྙེད་བཀུར་ཕྱིར་དུ་གཞན་དོར་ཚིག་བརྒྱུད་ཙམ་ཞིག་འཛིན་ཟེར། ད་འདི་དོར་དུ་ཅིག་བྱས་ན་གཞན་ངོར་ཡིན་ན་ཐང་གི། ད་དེ་ཡིག་ནོར་ཟིག་ད་དེ་རྙེད་བཀུར་གི་ཕྱིར་དུ། ད་ཅིག་སློབ་གཉེར་ཟིག་ཡིན་ནོ་མཐར་ཐུག་གི་དགོས་པ་ད་རྙེད་བཀུར་ཟིག་ཡོང་རྒྱུའི་དོན་དག་གནད་ཟབ་ཅིང་ཕྲ་བའི་གནད་དང་ཉམས་ལེན་ཆེན་པོ་དོར་ནི་ད། ད་ཚིག་ཟིག་གཅིག་གིས་གཅིག་ག་གཅིག་གིས་གཅིག་ག་བྱས། གཅིག་གིས་གཅིག་ག་བྱས་ན་ཚིག་གི་བརྒྱུད་པ་ཙམ་ཟིག་འཛིན་མཁན་ཡོད་གི་ཟེར། ལ་ལ་ཟིག་གིས་སློབ་མ་ཟིག་བསྡུ་ནི་བྱེད་གི་ཡོད་གི། ད་སློབ་མ་མ་གཞི་བསྡུ་ན་འགྲིག་རྒྱུ་ཟིག་ར། སངས་རྒྱས་ཟབ་རྒྱས་ཀྱི་ཆོས་ཀྱི་འཁོར་ལོ་གཞན་གྱི་རྒྱུད་སྨིན་པར་བྱས་ན་ད་དངོས་གནས་དྲང་ནས་འགྲིག་རྒྱུ་ཟིག་རེད་ཡ། དེ་མིན་ནི་གཙུག་ལག་རིག་གནས་གང་དང་གང་ཡིན་ན་སློབ་མ་མར་སྤེལ་རྩིས་གི་དེ་རླབས་ཆེན་གི་བྱ་བ་ཟིག་རེད་དེ། དེ་གི་ཀུན་སློང་དེ་ལ་ལ་ཟིག་གིས་འཁོར་ལ་ཧྲིལ་ནས་མྱིར་སློབ་མའི་ཚོགས་ཀྱིས་འདུད་ཟེར་ན། ད་སློབ་གཉེར་ཟིག་ག་ཕྲན་ཚེགས་ཟིག་བསྙེན་བཀུར་ཟིག་གི་ཕྱིར་དུ། དེ་ནས་སྣ་འདྲེན་འགྲོ་འཐམ་མི་ཐུབ་པ་དོར་བསྡད་ནི་ད། ཚིག་གི་བརྒྱུད་པ་ཟིག་གཅིག་གིས་གཅིག་ག་བཟུང་ནི་ད། དེ་གི་སློབ་མ་ནི་རེ་སྡུག་ཁ་ཡིས། དེ་མོ་ནི་ཡོད་གི། ཡིད་བརྟན་མེད་ཀྱི་ཁ་ཚོན་བཅད་དེ་ངན་རྟོག་འདོམས་ཟེར་ན། ད་ཁོ་ར་ལ་ཡིད་བརྟན་ཡོད་ནི་མ་རེད། གཅིག་ཟིག་ག་ཡིད་བརྟན་ཡོད་ནི་མ་རེད། མི་ཟིག་ག་ཡིད་བརྟན་ཡོད་ནི་མ་རེད་ཟེར་ཁ་ཚོན་